2004ལོ་ནས་བཟུང་ཐའི་ལེན་གྱི་ལྷོ་ཕྱོགས་མངའ་ཁུལ་གྱི་ནང་ལ་གཞུང་གི་བདེ་འཇགས་དཔུང་དམག་དང་མ་ལེ་ཁ་ཆེ་མི་རིགས་ཀྱི་དབར་ལ་ཟིང་འཁྲུག་མུ་མཐུད་བྱུང་བའི་ནང་ལ་མི་མང་སྟོང་ཕྲག་4ལྷག་ཙམ་ཞིག་འཐབ་རོལ་རྐྱེན་ལམ་དུ་ཕྱིན་ཡོད་ཀྱང་། ཉེ་ཆར་ཁ་ཆེའི་ལྷ་ཁང་ཞིག་གི་ཐོག་ལ་དྲག་པོའི་གཏོར་རྒོལ་བྱུང་བའི་གནས་ཚུལ་དེའི་རྗེས་སུ། ཐའི་ལེན་གྱི་ས་གནས་ཡུལ་མི་ནང་པ་ཚོ་དང་མ་ལེ་ཁ་ཆེ་མི་རིགས་ཚོའི་དབར་ལ་འཁོན་འཛིན་ཇེ་ཆེར་ཕྱིན་ཡོད་པའི་སྐོར་ལ། འདི་གའི་གསར་འགོད་པ་Daniel Schearf གྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་གཟིགས་རོགས་གནང་། ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཐའི་ལེན་གྱི་ལྷོ་ཕྱོགས་ཞིང་ཆེན་ཡ་ལ་དང་། ནཱ་ཝ་ར་ཐི་ཝར་དང་པ་ཐ་ནི་བཅས་ཀྱི་ནང་ལ་མི་ལོ་བཅུ་ཕྲག་མང་པོ་སོང་བའི་ངོ་རྒོལ་གྱེན་ལོག་གི་དཀའ་རྙོག་ཞིག་ཞོད་འཇགས་གཏོང་རྒྱུའི་དོན་དུ། གཞུང་གིས་མངའ་ཁུལ་དེའི་ནང་ལ་བདེ་འཇགས་དམག་མི་ཁྲི་6ལྷག་ཙམ་ཞིག་འགྲེམས་འཛུགས་བྱས་ཡོད་པ་རེད། སྲིད་དོན་དཔྱད་ཞིབ་པ་ཚོས་བརྗོད་དོན་བྱས་ན། ས་གནས་མ་ལེ་ཁ་ཆེ་མི་རིགས་གྱེན་ལོག་པ་ཚོས་ཐའི་ལེན་རྒྱལ་ཁབ་ནས་ལོགས་སུ་རང་བཙན་གྱི་གནས་བབ་ལྟ་བུ་ཞིག་རྩོད་ལེན་བྱེད་ཀྱི་ཡོད་པ་རེད། འོན་ཀྱང་། ཐའི་ལེན་གྱི་དྲག་པོའི་བདེ་འཇགས་ལས་དོན་གྱི་དམག་སྤྱི་པི་རི་ནེ་ཡ་ཆན་ཏི་ལོག་གིས་བརྗོད་དོན་བྱས་ན། ངོ་ལོག་པ་དང་ཁོང་ཚོའི་བསྒྲུབ་བྱའི་དམིགས་ཡུལ་དེ་དག་ད་ལྟ་ཡང་སུ་ཞིག་གིས་ཤེས་རྟོགས་དཀའ་བའི་གསང་རྒྱའི་གནས་ཚུལ་ཞིག་ཏུ་གྱུར་ཡོད་པ་རེད། สิ่งที่เขาต้องการ ང་ཚོར་ག་རེ་དགོས་ཀྱི་ཡོད་པ་རེད། དྲག་ཟིང་གི་གནས་ཚུལ་དེའི་རྒྱབ་ཏུ་དཀའ་རྙོག་མང་པོ་ཡོད་པ་རེད། ཐ་མག་ཉལ་ཐག་དང་ནག་ཚོང་། ཤུགས་རྐྱེན་ཆེ་བའི་མི་སྣ་སོགས་ཡོད་རེད། དུས་ཟིང་གི་དཀའ་རྙོག་དེ་ནི་གནས་ཚུལ་གཞན་ཞིག་རེད། ང་ཚོས་རྒྱུ་རྐྱེན་ངོ་མ་དེ་རྟོག་ཞིབ་བྱེད་རྒྱུའི་དོན་དུ་དཀའ་རྙོག་དེ་དག་ཚང་མ་ཕྱོགས་བསྡུས་བྱེད་ཀྱི་ཡོད། མ་ལེ་ཁ་ཆེ་མི་རིགས་ཀྱི་མི་འབོར་ཆེ་བའི་མངའ་ཁུལ་འདི་ཐའི་ལེན་གྱིས་བཙན་བཟུང་བྱས་ཏེ། ས་གནས་མི་མང་ཚོ་མི་རིགས་སྤྱི་ཆིངས་དང་གཅིག་གྱུར་བཟོ་ལྟ་མ་བྱས་བར་དུ། མི་ལོ་100ཡི་སྔོན་དུ་མངའ་ཁུལ་འདི་མ་ལེ་མི་རིགས་ཀྱི་རང་བཙན་རྒྱལ་ཁབ་ཞིག་ཡིན་པ་རེད། ངོ་རྒོལ་གྱེན་ལངས་པ་གཞན་ཁག་དང་མི་འདྲ་བར། ཐའི་ལེན་གྱི་ངོ་ལོག་པ་དེ་དག་གིས་ཁོང་ཚོ་སུ་ཡིན་དང་ཁོང་ཚོའི་དགོས་འདུན་ཅི་ཡིན་ནམ་ཡང་གསལ་བཤད་བྱེད་ཀྱི་མེད་པ་རེད། འོན་ཀྱང་ཁོང་ཚོས་ཐའི་ལེན་གྱི་ནང་པའི་ཆོས་ལུགས་ཀྱི་རྒྱལ་ཁབ་དང་དེའི་མཐུན་ཕྱོགས་སུ་ངོས་འཛིན་བྱ་ཡུལ་གྱི་མི་སུ་ཡིན་རུང་དེར་དགྲར་འཛིན་གྱི་ཐོག་ནས་དམར་གསོད་གཏོང་གི་ཡོད་པ་རེད། དེར་བརྟེན་ནང་པ་ཡིན་པའི་ཞིང་པ་དང་དགེ་རྒན། དེ་བཞིན་དགེ་འདུན་པ་རྣམས་ཉིན་རེའི་བསོད་སྙོམས་ལ་ཕེབས་པའི་སྐབས་སུ་རྟག་ཏུ་བདེ་འཇགས་སྲུང་སྐྱོབ་མེད་ན་སྲོག་ལ་ཉེན་ཁའི་འཇིགས་སྣང་འོག་གནས་དགོས་ཀྱི་ཡོད་པ་རེད། ནང་པའི་དགེ་འདུན་པ་ཕ་ར་པ་ལ་མ་ནད་ནི་མི་ཚེ་ཧྲིལ་པོ་པ་ཐ་ནི་ཞིང་ཆེན་འདིའི་ནང་ལ་འཚོ་གནས་བྱས་ཡོད་པ་དང་། ཁོང་གིས་བརྗོད་དོན་བྱས་ན། ནང་པ་དང་ཁ་ཆེ་མི་རིགས་ཀྱི་སྤྱི་ཚོགས་དེ་གཉིས་ཀྱི་དབར་དེ་སྔ་མཛའ་མཐུན་གྱི་འབྲེལ་བ་བཟང་པོ་ཞིག་བྱུང་ཡོད་ཀྱང་། དྲག་ཟིང་གི་གནས་ཚུལ་དེ་བྱུང་བ་ནས་བཟུང་མི་སྡེ་དེ་གཉིས་ཀྱི་དབར་ལ་ཕན་ཚུན་བློ་དོགས་འཁོན་འཛིན་གྱི་དཀའ་རྙོག་ཞིག་གསར་དུ་ལངས་ཡོད་པ་རེད། โน้นก็จะพึ่งพา དེ་སྔ་ང་ཚོས་ཕན་ཚུན་གཅིག་གིས་གཅིག་ལ་རེ་ལྟོས་དང་རོགས་རམ་བྱེད་ཀྱི་ཡོད་པ་རེད། ཁ་ཆེ་མི་རིགས་ཚོ་གཉེན་སྒྲིག་ཆང་ས་བརྒྱབ་པའི་སྐབས། ནང་པ་ཚོ་མགྲོན་འབོད་བྱེད་ཀྱི་ཡོད་པ་རེད། ཡིན་ན་ཡང་དྲག་ཟིང་གི་གནས་ཚུལ་བྱུང་བའི་རྗེས་སུ་ཕན་ཚུན་འབྲེལ་བ་ཆད་སོང་། སྐབས་རེ་ང་ཚོ་ཕྱིན་ཀྱང་དུས་རྟག་ཏུ་འཇིགས་སྣང་ཡོང་གི་འདུག། མི་རིགས་དེ་གཉིས་ཀྱི་དབར་ལ་འཁོན་འཛིན་ཞི་འཇམ་འགྲོ་བཞིན་པའི་སྐབས་དེར། ཉེ་ཆར་ཕྱི་ཟླ་6པའི་ནང་ལ་གདོང་འབག་གྱོན་ཏེ་མེ་མདའ་ཐོགས་པའི་མི་འགའ་ཞིག་གིས་ན་ར་ཐི་ཝར་ཞིང་ཆེན་གྱི་ནང་ལ་ཨལ་ཧྥུར་ཀར་ཁ་ཆེའི་ལྷ་ཁང་གི་ཐོག་ལ་གཏོར་རྒོལ་བྱས་ཏེ། ལྷ་ཁང་དེའི་བླ་མ་ཐེ་བའི་མི་12བསད་ཡོད་པ་རེད། དྲག་ཟིང་གི་གནས་ཚུལ་འདིའི་ནང་ལ་ཨ་ཡུབ་ཆན་ཀོ་ལ་རྨས་སྐྱོན་བྱུང་བ་དང་། ཁོང་གིས་བརྗོད་དོན་བྱས་ན། ད་ལྟ་ཡང་རྨ་ཁ་མ་སོས་པར་ན་ཟུག་མྱོང་བཞིན་ཡོད་པ་རེད། ཐའི་ལེན་གཞུང་གིས་གནས་ཚུལ་དེ་ངོས་ལེན་རྩ་བ་ནས་བྱས་མེད་པ་དང་། དོགས་གཞི་བྱ་ཡུལ་ཐའི་ལེན་གྱི་ནང་པ་མི་ཞིག་འཚོལ་ཞིབ་བྱེད་ཀྱི་ཡོད་ཀྱང་། ཨ་ཡུབ་ཆན་ཀོ་གིས་དོན་རྐྱེན་འདིའི་རྒྱབ་ཏུ་ཐའི་ལེན་གཞུང་ཡོད་པའི་བློ་དོགས་བྱེད་ཀྱི་ཡོད་པ་རེད། དོན་རྐྱེན་འདིའི་རྗེས་སུ་ང་ཚོས་གཞུང་ལ་ཡིད་ཆེས་བྱེད་ཀྱི་མེད། ང་ཚོ་ཁ་ཆེ་མི་རིགས་ཚོས་དབང་འཛིན་པ་ཚོ་ལ་ཡིད་ཆེས་བྱེད་ཀྱི་མེད། རང་དབང་ཅན་གྱི་སྒྲིག་འཛུགས་ཤིག་གིས་ཐའི་ལེན་གཞུང་གི་ཐོག་ལ་དྲི་ཞིབ་བྱེད་དགོས་ཀྱི་རེད། དཀའ་རྙོག་འདིའི་འབྱུང་ཁུངས་ནི་ཐོག་མར་2004ལོ་ལ་པ་ཏ་ནི་ཞིང་ཆེན་གྱི་ནང་ལ་མི་ལོ་400ཙམ་སོང་བའི་ཁ་ཆེའི་ལྷ་ཁང་ཁུར་སེ་གི་ནང་ལ། དྲག་འཐབ་པའི་ཚོགས་ཁག་ཞིག་གིས་སྐྱབས་བཅོལ་གབ་སྡོད་བྱེད་པའི་སྐབས་དེར། གཞུང་གི་བདེ་སྲུང་དམག་མིས་ལྷ་ཁང་དེའི་ཐོག་ལ་གཏོར་རྒོལ་བྱས་ཡོད་པ་རེད། སྲིད་དོན་དཔྱད་ཞིབ་པ་ཨེ་མད་སམ་བུན་པོ་ལོང་གིས་བརྗོད་དོན་བྱས་ན། སྐབས་དེར་གཞུང་གིས་དྲག་འཐབ་པ་དེ་དག་དང་མཉམ་དུ་གྲོས་མོལ་བྱེད་རྒྱུའི་བཀའ་ཁྱབ་བཏང་ཡོད་ཀྱང་། ཐའི་ལེན་གྱི་དམག་མི་ཚོས་བརྩི་སྲུང་མ་བྱས་པར། ཁ་ཆེའི་ལྷ་ཁང་དེའི་ཐོག་ལ་གཏོར་རྒོལ་བྱས་ཏེ། ངོ་ལོག་པ་མི་གྲངས་32བསད་ཡོད་པ་རེད། ཁོང་གིས་བརྗོད་དོན་བྱས་ན། གནས་ཚུལ་འདིའི་ཐོག་ལ་མ་ལེ་ཁ་ཆེ་མི་རིགས་ཚོས་ད་ལྟ་ཡང་ཁོང་ཁྲོ་ཆེན་པོ་བྱེད་ཀྱི་ཡོད་པ་དང་། དེའི་ཁར་ལ། ལོ་དེའི་ནང་གཞུང་ལ་ངོ་རྒོལ་བྱེད་མཁན་དེ་དག་འཛིན་བཟུང་བྱས་པ་དང་། མི་གྲངས་78དབུགས་སུབ་བཏང་སྟེ་བསད་པའི་ཡིད་སྐྱོའི་གནས་ཚུལ་གཞན་ཞིག་ཀྱང་བྱུང་ཡོད་པ་རེད། และไม่ได้รับการเยียวยาอะไรเลยདཀའ་རྙོག་གི་གནས་སྟངས་དེ་ཐག་གཅོད་བྱེད་ཐུབ་མེད་པ་དང་། དོན་རྐྱེན་དེ་དག་གིས་མི་རྣམས་བློ་ཕམ་དང་ཁོང་ཁྲོ་ཇེ་ཆེར་བཏང་ཡོད་པ་རེད། མཐའ་དོན་དུ་སྲིད་དོན་དཔྱད་ཞིབ་པ་ཚོས་བརྗོད་དོན་བྱས་ན། དྲག་ཟིང་གི་དོན་རྐྱེན་དེ་དག་ལ་བརྟེན་ནས། ངོ་རྒོལ་གྱེན་ལངས་པ་ཚོས་གཞུང་ལ་ངོ་རྒོལ་བྱེད་མཁན་གྱི་མི་རབས་གསར་པ་ཞིག་སྒྲིག་འཛུགས་བྱེད་རྒྱུ་སྟབས་བདེ་རུ་ཕྱིན་ཡོད་པ་དང་། དེ་བཞིན་ཐའི་ལེན་གཞུང་གིས་མངའ་ཁུལ་དེར་རང་སྲིད་རང་སྐྱོང་སྤྲོད་རྒྱུའམ། ཡང་ན་མངའ་ཁུལ་དེ་ནས་དཔུང་དམག་ཕྱིར་འཐེན་བྱེད་རྒྱུའི་འཆར་གཞི་མེད་པར་བརྟེན། འཁོན་འཛིན་ཟིང་འཁྲུག་གི་གནས་སྟངས་དེ་མུ་མཐུད་གནས་རྒྱུའི་ཉེན་ཁ་ཡོད་པ་རེད། ཡང་ལ་དྭགས་ཀྱི་རྒྱལ་ས་གླེ་ཡི་ནང་ལ་ཡུལ་དེའི་རྒྱལ་རབས་ལོ་རྒྱུས་དང་རིག་གཞུང་མཚོན་པའི་སྔར་སྲོལ་གྱི་གླུ་གར་རོལ་གཞས་ཀྱི་དུས་ཆེན་ཞིག་སྲུང་བརྩི་ཞུས་ཡོད་པ་དེ་ལ་ས་གནས་མི་མང་དང་ཡུལ་སྐོར་སྤྲོ་འཆམ་པ་ཚོས་བསྔགས་བརྗོད་དང་དགའ་མོས་ཆེན་པོ་ཐོབ་ཡོད་པ་རེད། རྒྱ་གར་གྱི་བྱང་ཕྱོགས་མངའ་སྡེ་ཇམ་མུ་ཀ་ཤི་མིར་གྱི་མངའ་ཁོངས་ལ་དྭགས་ཀྱི་རྒྱལ་ས་གླེ་གྲོང་ཁྱེར་གྱི་ནང་ཡུལ་སྐད་དུ་མཁར་རྡོ་ཆེན་མོ་ཞེས་འབོད་པའི་ས་མཐོའི་རི་རྩེར་ཆགས་པའི་ལ་དྭགས་རྒྱལ་པོའི་ཕོ་བྲང་གི་ཚོམས་ཆེན་ནང་ལ་གཟའ་འཁོར་གཉིས་ལྷག་ཙམ་གྱི་རིང་ལ་ཚོན་མདོག་བཀྲག་མདངས་ལྡན་པའི་གྱོན་གོས་གཟབ་མཆོར་སྤྲས་པའི་གླུ་གར་འཁྲབ་སྟོན་པ་ཚོས་ལ་དྭགས་ཀྱི་གནའ་བོའི་སྲོལ་རྒྱུན་གྱི་གླུ་གར་རོལ་གཞས་དང་རིག་གཞུང་གི་དུས་ཆེན་ཞིག་འགོ་འཛུགས་གནང་ཡོད་པ་རེད། ལ་དྭགས་ཀྱི་རྒྱལ་པོ་ཟུར་པ་འཇིགས་མེད་དབང་ཕྱུག་རྣམ་རྒྱལ་དང་རྒྱལ་མོ་རྣམ་གཉིས་གཙོ་བཞུགས་ཀྱི་ཐོག་ཡུལ་མི་མང་ཚོགས་དང་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་བརྒྱ་ཕྲག་མང་པོས་ལ་དྭགས་ཀྱི་རྒྱལ་རབས་མཚོན་པའི་རིག་གཞུང་གི་དུས་ཆེན་གྱི་མཛད་རིམ་རྒྱ་ཆེ་འདི་ནང་ལ་མཉམ་ཞུགས་གནང་ཡོད་པ་རེད། ཇམ་མུ་ཀ་ཤི་མིར་མངའ་སྡེའི་ཡུལ་སྐོར་སྤྲོ་འཆམ་ལས་ཁུངས་ཀྱིས་གོ་སྒྲིག་གནང་བའི་ཉི་མ་15འི་རིང་གི་དུས་ཆེན་འདི་ཡིས་ནང་པའི་ཆོས་ལུགས་གཞིར་འཛིན་པའི་ལ་དྭགས་ཡུལ་དང་མི་རིགས་ཀྱི་རིག་གཞུང་གི་ཁྱད་ཆོས་རྣམ་པ་སྣ་ཚོགས་ཤིག་འགྲེམས་སྟོན་བྱེད་ཀྱི་ཡོད་པ་རེད། དེང་སྐབས་ལ་དྭགས་ཀྱི་དུས་ཆེན་འདི་ནི་ཡུལ་སྐོར་སྤྲོ་འཆམ་པ་ཚོས་དགའ་མོས་ཆེན་པོ་བྱེད་པའི་དུས་ཚིགས་གལ་ཆེན་ཞིག་ཏུ་གྱུར་ཡོད་པ་མ་ཟད། འབྱུང་འགྱུར་འཛམ་གླིང་གི་ཕྱོགས་མཐའ་གང་ས་ནས་ཡུལ་སྐོར་སྤྲོ་འཆམ་པའི་ཡིད་དབང་འགུག་ཐུབ་པའི་རེ་འདུན་ཞིག་ཡོད་པ་རེད། དུས་ཆེན་འདིའི་ནང་ལ་རྟེན་འབྲེལ་གྱི་མཛད་སྒོ་གལ་ཆེན་གཅིག་ནི་རྒྱལ་པོ་ཟུར་པ་མཆོག་ལ་མི་མང་གིས་དེང་སྐབས་ཡང་རྒྱལ་ཁང་དུ་བརྗིད་ཉམས་ལྡན་པའི་མཛད་སྒོ་ཞིག་གི་ཐོག་ནས་ཕེབས་བསུ་ཞུ་སྲོལ་ཡོད་པ་དེ་ཡིན་པ་རེད། དུས་ཆེན་འདིའི་ནང་ལ་འཁྲབ་སྟོན་པ་ཚོས་ཡུལ་དེའི་རྒྱལ་རབས་ལོ་རྒྱུས་དང་འབྲེལ་བ་ཡོད་པའི་དུས་སྟོན་གྱི་ནང་ལ་མཉམ་ཞུགས་བྱེད་རྒྱུའི་གོ་སྐབས་ཐོབ་པ་དེར་དགའ་ཚོར་ཆེན་པོ་བྱེད་ཀྱི་ཡོད་པ་རེད། དེ་ཡང་ལ་དྭགས་ཀྱི་འཁྲབ་སྟོན་པ་སྐད་གྲགས་ཅན་གནམ་རུ་རྣམ་རྒྱལ་གྱིས་བརྗོད་དོན། लो सर का पहला दिन हम मना रहे हैं। འདི་ལོ་ང་ཚོས་ལ་དྭགས་ཀྱི་ལོ་གསར་གྱི་ཉི་མ་དང་པོ་དེ་སྲུང་བརྩི་བྱེད་ཀྱི་ཡོད། ང་ཚོས་རྒྱལ་ཁང་འདིའི་ནང་ལ་རང་གི་སྔར་སྲོལ་གྱི་གླུ་གཞས་དང་ཞབས་བྲོ་འཁྲབ་སྟོན་བྱེད་རྒྱུའི་གོ་སྐབས་བཟང་པོ་བྱུང་བ་དེ་ལ་དགའ་ཚོར་ཆེན་པོ་བྱེད་ཀྱི་ཡོད། याद करते हैं और अपने आप को बहुत खुशकिस्मत समझते हैं। དུས་ཆེན་འདིའི་ནང་ལ་གླུ་གར་འཁྲབ་ཚན་དེ་དག་གིས་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་ཚོའི་ཡིད་དབང་ཡང་འཕྲོག་གི་ཡོད་པ་རེད། དེ་ཡང་འཇར་མ་ནི་མི་རིགས་ཌ་ནིལ་གྱིས་བརྗོད་དོན། ངའི་བསམ་ཚུལ་དུ། དུས་ཆེན་འདིའི་དགའ་སྤྲོའི་ཚོར་སྣང་འདི་འཛམ་གླིང་ས་ཕྱོགས་གང་སར་ཁྱབ་པའི་རེ་འདུན་བྱེད་ཀྱི་ཡོད། And I wish to the whole world that this spirit shall take place everywhere. རྒྱ་མཚོའི་ངོགས་ནས་ཕིཊ་11500ལྷག་ཙམ་གྱི་མཐོ་ཚད་དུ་ཆགས་པའི་ལ་དྭགས་ཀྱི་རྒྱལ་ས་གླེ་གྲོང་ཁྱེར་འདི་ནི་རི་བོས་མཐའ་འཁོར་བའི་ཡུལ་ལྗོངས་བརྗིད་ཉམས་ལྡན་ཞིང་། དུས་ཆེན་གྱི་རྣམ་པ་མཚོན་པའི་ཁོར་ཡུག་ཁྱད་པར་ཅན་ཞིག་བསྐྲུན་གྱི་ཡོད་པ་རེད། ལ་དྭགས་ཀྱི་གླུ་གར་རོལ་དབྱངས་ནི་ནང་པའི་ཆོས་ཕྱོགས་དང་འབྲེལ་བ་གཏིང་ཟབ་ཡོད་པ་ཞིག་ཡིན་པ་དང་། ཞབས་གཞས་གང་འདྲ་ཞིག་ཡིན་རུང་ཐོག་མར་དཀོན་མཆོག་དང་ལྷ་སྲུང་ལ་མཆོད་བསྟོད་དང་། མཐའ་མ་འཁྲུག་གཞས་ཀྱི་ཐོག་ནས་ལྷ་རྒྱལ་གསོལ་མཆོད་བྱས་ཏེ་མཇུག་སྡོམ་བྱེད་སྲོལ་ཡོད་པ་རེད།